ལྷར་བཅས་སྲིད་ཞིའི་གཙོ་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་བདག་བླ་ཆེན་རྣམ་པ་ཡོངས་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་སྦྲགས་སྐུ་ཁམས་བཟང་ཞེས་ཞུ་བ་ཡིན། ད་དེ་རིང་བཞུགས་སྒར་རྡ་སའི་བདེ་ལེགས་སྨན་ཁང་གི་ནང་དུ་སྨན་པ་དང་སྨན་ཞབས་པ་རྣམས་ཀྱིས་བཀོལ་སྤྱོད་བྱེད་བཞིན་པའི་སྨན་གྱི་ཡོ་བྱད་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། ད་ད་ལྟ་ང་ཚོ་བཞུགས་སྒར་རྡ་རམ་ས་ལའི་གི་བདེ་ལེགས་སྨན་ཁང་ནང་ལོགས་ལ་ཡོད། འདི་ཡིན་དུས་ག་ལ་ད་ལྟ་ཐ་སྙད་ཁག་ཅིག་སྨན་དང་འབྲེལ་བའི་ཐ་སྙད་ཁག་ཅིག་ངོ་སྤྲོད་ཞུ་ཡས་འདི་ལ། ད་དང་པོ་འདི་ལ་ང་ཚོ་ག་རེ་ཆགས་བསྡད་ཡོད་ཟེར་ན་ཨོག་སི་ཇན་སི་ལིན་ཌར། འདི་ལ་བོད་སྐད་ཐོག་ནས་འཚོ་རླུང་ཕུ་རིལ། ད་ང་ཚོ་ཨོག་སི་ཇན་ལབ་ཡ་འདི་ལ་ཐ་སྙད་གཉིས་ཅིག་ང་ཚོ་གཏན་འབེབས་ཞུས་ཡོད་རེད། ཐ་སྙད་དང་པོ་འདི་ལ་འཚོ་རླུང་དང་གཉིས་པ་འདི་ལ་སྲོག་འཛིན་རླུང་ཟེར་ལབ་ནས་ཞུས་ཡོད་རེད། ད་ད་ལྟ་ཨོག་སི་ཇན་སི་ལིན་ཌར་འདི་ལ་འཚོ་རླུང་ཕུ་རིལ་ཞུས་བྱས། འདི་གཙོ་བོ་འདི་གནོན་ཤུགས་ཀྱི་ཐོག་ནས་འཚོ་རླུང་གསོག་ཉར་བྱེད་པའི་གི་ཡོ་བྱད་ཅིག་ལ་གོ་དགོས་རེད། ད་འདི་དང་ཆ་འདྲ་བ་ཐ་སྙད་གཉིས་པ་འདི་ཞུ་ཡ་འདི་ལ་ཨོག་སི་ཇན་ཀོན་སེན་ཊྲེ་ཊར། འཚོ་རླུང་གསོག་ཆས། འཚོ་རླུང་གསོག་ཆས་འདི་གིས་གཙོ་བོ་ང་ཚོ་གི་འཚོ་རླུང་འདི་ཨ་ནི་ཕར་རྒྱུན་ལྡན་མཁོ་སྤྲོད་བྱེད་པར་བྱེད་ཡས་ཀྱི་གསོག་སའི་གི་ཡོ་བྱད་ཅིག་ལ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ད་གསུམ་པ་འདི་ལ་ང་ཚོ་ཝིལ་ཅེར། ཁྲིའུ་འཁོར། ད་ལྟ་ཁྲིའུ་འཁོར་ཞུ་ཡས་འདི་ག་རེ་ཟེར་ན་ང་རང་ཚོ་གི་མི་ནད་པ་རེད། སྤྱི་བཏང་གི་རྐང་པ་ནད་པ་དང་མདེའུ་མེད་ནད་སྐྱོ་འདི་ཚོ་གི་ཨ་ནི་ཕར་ཚུར་ཕེབས་པའི་སྐབས་སུ་ཨ་ནི་ཡར་མར་འགྲོ་སའི་བཞུགས་སའི་གི་འཁོར་ལོ་ཡོད་པའི་གི་རྐུབ་སྟེགས་ཅིག་ཆགས་བསྡད་ཡོད་རེད། འདི་ལ་ཁྲིའུ་འཁོར་ཞུ་དགོས་རེད། དེ་ནས་བཞི་པ་འདི་ལ་ང་ཚོས་ཀྱི་ད་ལྟ་སི་ཊྲེ་ཅར། སི་ཊྲེ་ཅར་ཟེར་དུས་ག་ལ་ང་ཚོས་ད་ལྟ་མགྱོགས་ཁྲིད་ལབ་ནས་ཞུ་དགོས་རེད། མགྱོགས་པ་ཟེར་ན་ཡང་བཀྱག་པ་བྱས། འདི་བསྡད་སའི་ཁྲི་ཅིག་ལ་མགྱོགས་ཁྲིད། ད་འདི་གཙོ་བོ་ང་རང་ཚོ་གི་མི་ནད་པ་རེད། དམག་དཔུང་ནང་ལ་ཨ་ནི་ང་རང་ཚོ་མི་ཕར་ཚུར་འོར་འདྲེན་བྱེད་སའི་གི་དེ་འདྲའི་གི་ད་ལྕགས་རེད། ཤིང་ལས་གྲུབ་པའི་གི་ཁྲི་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། བཞི་པ་འདི། ད་དེ་ནས་ལྔ་པ་འདི་ལ་ད་ལྟ་ང་ཚོ་འདི་ཨའིས་པེག། ཨའིས་པེག་ཟེར་དུས་ག་ལ་ང་ཚོ་འཁྱག་ཐུམ། འཁྱག་པའི་ཐུམ་བརྒྱབ་བཞག་རྒྱུ། ད་འདི་ང་རང་ཚོའི་གཟུགས་པོ་ལ་ཨ་ནི་སྐྲངས་པ་དང་སྦོས་པ་དང་འདི་ནང་བཞིན་ན་ཟུག་བྱུང་བའི་སྐབས་སུ་ཟུག་མར་འཇོམས་པར་བྱེད་ཡས་ཀྱི་ཆེད་དུ་ཨ་ནི་བྱུག་ཡས་ཀྱི་འདི་འདྲའི་སྦྱོར་བའི་གི་འདི་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། འཁྱག་ཐུམ་ཅིག་ལ་ཨ་ནི་ཨའིས་པེག་ཞུ་དགོས་རེད། ད་འདི་རྗེས་ལ་ང་ཚོ་འདི་སི་ཊེ་ཐི་སི་ཀོབ། ད་ད་ལྟ་ང་ཚོ་གི་སྨན་པ་རེད། གཙོ་བོ་སྨན་པ་རེད། ཨ་ནི་སྨན་ཞབས་པ་རྣམས་ཀྱིས་བཀོལ་སྤྱོད་བྱེད་འདི་ག་རེ་ཆགས་བསྡད་ཡོད་ཟེར་ན་སི་ཊེ་ཐི་སི་ཀོབ་ལ་ང་ཚོ་གི་གྲངས་ཆས་ཟེར་ལབ་ནས་ཞུ་དགོས་རེད། འདི་ག་རེ་ཟེར་ན་ང་རང་ཚོ་གི་དབུགས་ཡར་མར་འབྱུང་རྔུབ་བྱེད་ཡས་རེད། འདི་ནང་བཞིན་གྱི་ནང་ལོགས་ལ་གི་ཁོག་པ་ནང་ལོགས་ལ་ག་རེ་ཡོད་མེད་ཀྱི་ད་བརྟག་དཔྱད་བྱེད་ཡས་ཀྱི་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ད་འདི་རྗེས་ལ་ང་ཚོ་གི་འདི་ལ་ག་རེ་ཟེར་བ་ཟེར་ན་ང་ཚོ་བུ་སི་ཊར་ཤོཊ། ནུས་འཕར་སྔོན་ཁབ། ད་འདི་གཙོ་བོ་འདི་ག་རེ་ཟེར་ན་བྱེད་ལས་དེ་ང་རང་ཚོ་གི་ལུས་པོའི་ནང་གི་ཡོད་ཀྱོག་གི་ལུས་ཟུངས་མ་ལག་འདི་ཚོ་གོང་འཕེལ་བཏང་ཡས་ཀྱི་ཆེད་དུ་ཨ་ནི་གཙོ་བོ་འདི་འདྲ་རྒྱབ་ཡས་ཀྱི་སྨན་ཅིག་ལ་སྔོན་ཁབ་ཅིག་ལ་ག་རེ་ཟེར་བ་ཟེར་ན་ནུས་འཕར་སྔོན་ཁབ་བུ་སི་ཊར་ཤོཊ་ཟེར་ནས་ཞུ་དགོས་རེད། ད་འདི་ལ་ང་ཚོ་གི་ཀོ་ཊན་བཌས། ཀོ་ཊན་བཌས་ལབ་ཡས་དེ་ང་རང་ཚོ་གི་སྨན་གཞུང་ནང་ལོགས་ལ་ཨ་ནི་ཐ་སྙད་སྲོལ་རྒྱུན་གྱི་ཐ་སྙད་ཆགས་ཀྱི་འདུག་འདི་ལ་བལ་ཡས་ཟེར་གྱི་འདུག་ཡེའུ་ལབ་ནས་ཐ་སྙད་གཉིས་བེད་སྤྱོད་བྱེད་བསྡད་ཀྱི་འདུག་ཅེས་འདི་ཞུ་ཡས་ཡིན། ད་འདི་གཙོ་བོ་ཟུར་གཉིས་དེ་ལ་ད་ལྟ་ང་ཚོ་སྤྲིན་པས་བཀབ་པ་བྱས་ང་ཚོ་རྣ་བ་བྲུ་ཡས་དང་དེ་འདྲས་ཀྱི་བཀོལ་སྤྱོད་བྱས་ཆགས་བསྡད་འདུག་ཞུ་ཡས་ཡིན། ད་འདི་ནི་ད་ལྟ་འདི་ང་ཚོ་གི་ཐར་མོ་མི་ཊར་ལབ་ཡས་འདི་རེད། འདི་ལ་དྲོད་ཚད་འཇལ་བྱེད། ད་གཙོ་བོ་ང་རང་ཚོ་ལུས་ཀྱི་ད་ཚ་དྲོད་རེད། དྲོད་རེད། འདི་འཇལ་བར་བྱེད་ཀྱི་ཡོ་བྱད་ཅིག་ཚད་གཞི་འཇལ་བར་བྱེད་ཀྱི་ཡོ་བྱད་ཅིག་ལ་ཨ་ནི་དྲོད་ཚད་འཇལ་བྱེད་ཞུ་དགོས་རེད་ཞུ་ཡས་ཡིན། ཨ་ནི་ད་ལྟ་ཐ་སྙད་མཐའ་མ་འདི་ལ་ད་ལྟ་ག་ཞུ་ཡས་ཟེར་ན་ཨ་ནི་ད་ལྟ་འདི་ཆགས་ཀྱི་འདུག་ཀྲ་ཆ། ཀྲ་ཆ་ལབ་ཡས་འདི་ང་ཚོ་མཆན་ཁུང་། ཨ་ནི་མཆན་ཁུང་འཁར་རྒྱུག་ད་མཆན་ཁུང་འཁར་རྒྱུག་ལབ་ཡས་འདི་གཙོ་བོ་དེ་ང་རང་ཚོ་གི་མཆན་གྱི་བར་ལ་མཆན་ཁུང་བར་ལ་བཞག་འདི་གི་སོ་སོའི་གི་ལུས་འདི་མར་སྐྱོར་བྱས་ནས་ཨ་ནི་ཡར་མར་འཐེན་ཡས་འདི་ལ་མཆན་ཁུང་འཁར་རྒྱུག་ཟེར་ནས་ཞུ་བསྡད་ཡོད་རེད་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ད་ད་ལྟ་གོང་དུ་སྨན་གྱི་ཡོ་བྱད་དང་འབྲེལ་བའི་གི་ཐ་སྙད་ཁག་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། འདི་དུ་རྣམ་པ་ཚོ་ཚང་མས་ཀྱི་ང་ཚོའི་གི་དྲ་ཚིགས་www.tibterminology.net དང་ཨ་ནི་TibTerm ཞེས་པའི་གི་བཀོལ་སྤྱོད་མཉེན་ཆས་ནང་ལ་ཕབ་ལེན་གནང་སྟེ་རྣམ་པ་ཚོ་བཀོལ་སྤྱོད་གང་ཐུབ་ཐུབ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་།